དེ་ནས་བོད་ཀྱི་སྐོར་གྱི་ནང་ནས་བགྲོ་གླེང་ཚོགས་འདུ་སྐབས་གསུམ་པ་རེད། ཨ་ནི་འདི་དེ་ནས་དབུ་ཁྲིད་རྣམ་པ་ནས་ཆེད་ཕེབས་པ་དང་། ད་ལྟ་གསུང་བཤད་འདི་མི་དགེ་རྒན་དེ་བ་ཟིག་ང་ཚོ་ཡང་ཆེད་དུ་གདན་ཞུ་བྱས་ནས་གྲ་སྒྲིག་གི་མི་སྣ་ཡོད་རེད་ཡོད་རེད། ཡང་ཟིག་གི་དེ་ནས་ཕྱོགས་སོ་སོ་ནས་ཚུར་འགྲན་ཞུགས་ར་ཡོང་ནས། དེ་ནས་མདོ་དབུས་ཁམས་གསུམ་ཚང་མ་ཅིག་ཡོང་མི་དེ་མི་ཧ་ཅང་མང་པོ་ཟིག་དེ་རིང་འདིར་ཕེབས་ཡོད་རེད། དེ་ཡིན་ན་དེ་གི་ད་ང་འདི་ས་ཆ་ནང་ནས་ཁོ་ན་རེད། དེ་ནས་ང་ཚོ་གཙོ་ད་རེས་ལས་ཁང་ཟེར་ན་འབྲེལ་ཡོད་ཀྱི་སྲིད་གཞུང་གི་ལས་ཁང་རེད། དེ་དང་འདྲ་བ་ཅན་གྱི་དེ་གི་བོད་ཀྱི་དེ་གི་ད་བཤད་སྟོན་ཁང་འདི་ད་རེས་ཀྱི་དེ་ནས་མཉམ་དུ་རྩོམ་སྒྲིག་བྱས་རེད། དེ་ཡིན་ན་དེ་རིང་ཟེར་ན་ཧ་ལས་པ་གོ་སྐབས་ཡག་པོ་རེད། དེ་ན་ཐོག་མར་ངས་ད་འདི་ན་འདི་ཡི་གེ་གི་ཞིབ་འཇུག་གི་སྐོར་གྱི་སྐད་ཆ་དེ་ཟེར་འདུག་ཡིན་ན་ཡང་ཅིག་རྫ་ཚ་བོ་ཞིག་རེད་སོང་འདུག་ཐོག་མར་ཞིབ་བསམ་གྱི་སྐད་ཆ་ཉུང་ཉུང་ཟིག་ཅིག་བཞི། ཆི་རེད་ཟེར་ན། ད་དེ་རིང་འདི་ན་མཁས་དབང་ཡང་ཧ་ཅང་མང་པོ་ཞིག་ཡོད་རེད། དེ་ཡང་ཞིག་གི་ནས་ནི་འདི་ན་འབྲེལ་ཡོད་ཀྱི་འདི་གི་ཞིབ་འཇུག་པ་ཡང་མང་པོ་ཞིག་ཡོད་རེད། དེ་ཡིན་ན་འདི་གི་ད་ང་ཚོའི་ངོས་ནས་བསམ་བློ་བཏང་ན་ཅིག་ད་དེ་རིང་འདི་ན་ཅིག་སྐར་མ་ད་ངས་སྐར་མ་20་གི་ས་སོང་རེད། དེ་ང་ཚོ་ཆེད་མཁས་པ་རྣམ་པ་ཡང་སྐར་མ་ད་རེ་གི་ད་20་ནི་ད་ཆེན་པོ་ཆེན་པོ་ཟིག་མི་ཐོན་གྱི་དུས་ཚོད་པོ་དེ་མོ་རེད། དེ་འདི་ཅིག་སེམས་ལ་བསམ་བློ་དང་ཁ་ཚང་མ་བཤད་ཐུབ་དགོས་ན་ཡང་ཅང་དེ་གི་ཅིག་དུས་ཚོད་པོ་ཡང་འགྲོ་རྒྱུ་ཡོད་ས་རེད་ད། གང་ལྟར་ཡང་ད་ལོ་ང་ཚོ་གི་མགུལ་རྒྱན་དེ་གི་བགྲོ་གླེང་སྐབས་གསུམ་པ་ཚོགས་རེད། སྐབས་གཉིས་པ་ན་ནིང་ཚོགས་རེད། སྐབས་དང་པོ་དེ་ད་གི་2023་ལོ་ཚོགས་རེད། དེ་ནས་ཁ་སང་ང་ཚོ་ད་རེས་བྱམས་སྟོན་གྱི་འགྲན་བསྡུར། མགུལ་རྒྱན་གྱི་བྱམས་སྟོན་འགྲན་བསྡུར་ཟེར་འཇོག་ན། ཁ་སང་དེ་ནས་ཐེངས་དང་པོ་ཐེངས་གཉིས་པ་ཚོགས་རེད། ཐེངས་དང་པོ་དེ་ཡང་ན་ནིང་འདི་ནས་ཚོགས་རེད། དེ་ནས་ད་སང་ཉིན་དེ་གི་བུད་མེད་ཀྱི་འདི་ན་བདེ་ཐང་རེད། དེ་ཡ་བ་ཟིག་གི་དེ་ནས་ཅིག་ད་སྲིད་དོན་གྱི་ན་འདྲ་གི་དེ་ནས་སྤོབས་པ་ཡར་སྐྱེད་ཀྱི་ཐོག་གི་ནི་དེ་གི་བགྲོ་གླེང་ཟིག་ཚོགས་རེད། དེ་སྐབས་དང་པོ་རེད། དེ་ཡིན་ན་སྐབས་དང་པོ་གཉིས་པ་གསུམ་པ་རེད། ད་ཡང་འདི་གོ་རིམ་དུ་སོང་བ་རེད། གོ་རིམ་དུ་གཉིས་པ་དང་གསུམ་པ་དང་པོ་རེད་སོང་བ་རེད། ད་དེ་ཚོགས་དགོས་གཅིག་གི་རྒྱུ་མཚན་དེ་ཡིན་ན། དེ་ནས་དུས་བབ་ཁྱེད་རྣམ་པ་ཞུས་ན། གཅིག་འདི་ང་ཚོ་གི་འདི་ད་དཔེ་དེབ་ཀྱི་ཞིབ་འཇུག་དང་འདི་ཚོ་བགྲོ་གླེང་གི་ལས་རིམ་འདི་ཞིབ་འཇུག་ཏུ་ཧ་ལས་པ་འདི་གལ་ཆེན་པོ་ཟིག་བརྩིས་བཞག་ཡོད། དེ་ཡིན་རྒྱུ་ཆི་རེད་ཟེར་ན། ཁ་སང་དེ་རིང་གི་ང་ཚོ་བོད་མི་རིགས་ཀྱི་མགུལ་རྒྱན་འདི་ཚོ། དེ་ནས་མཁས་དབང་རྣམས་ཀྱིས་འདི་ལ་དོ་སྣང་བྱས་ཀྱང་མ་འོངས་པ་མི་རབས་ནས་མི་རབས་ཀྱི་བར་དུ། དེ་ནས་ད་མུ་མཐུད་ནས་དར་ཞིང་རྒྱས་པ་འགྱོ་དགོས་ནས་ན། འདི་གཅིག་ཏུ་ད་ནི་ཡིག་ཆ་གི་སྟེང་རེད། གཉིས་སའི་ཐད་ཀ་དེ་མཁས་པ་རྣམས་ཀྱིས་བགྲོ་གླེང་བྱས་དང་གསར་བུ་ཚོ་དེ་གི་སེམས་ཀྱི་དཀྱིལ་ལ་ཡག་པོ་ཟིག་འཇོག་མ་འདོད་ཀྱི་ཅན་ཟིག་ནི་ཁ་སང་དེ་རིང་དམིགས་བསལ་གྱི་དེབ་འདིའི་དབང་དུ་བྱས་ན། དེ་ནས་རིན་ཐང་ཅན་གྱི་རིག་གནས་མང་བོ་ཞིག་དང་ད་རྩ་མེད་དུ་འགྲོ་དང་འགྲོ་བཞིན་པ་ཡིན་ནི་རེད། དེ་ཡིན་དུས་དེ་གི་ད་དེ་རིང་ཡིན་ན་འདི་ན་མཁས་དབང་ཧ་ལས་པ་མང་བོ་ཟིག་བྱོན་ཡོད་རེད། ཁྱེད་རྣམ་པ་འདིའི་ནང་ན་ལ་ལ་ད་ཡིན་གྱི་ཆེད་ལས་པ་ཡིན་གྱི་རེད། ལ་ལ་ཡིན་གྱི་མ་རེད། ལ་ལ་རང་ལ་འབྲེལ་ཡོད་ཀྱི་ལ་མེད་ཀྱི་དེ་རིང་ཡོད་སྲིད། གང་ལྟར་ཡང་ང་ཚོ་བོད་པ་ཟིག་ནས་བཟུང་སྟེ་བོད་ཀྱི་དུས་རྒྱུན་འདི་རང་དང་འབྲེལ་ཡོད་ནི་རིག་གནས་ཁྱད་པར་ཅན་ཟིག་རེད། དེ་ཡིན་ན་ད་དེ་རིང་ཅིག་གཞན་པ་ལ་ན་ཅིག་ཁྱེད་རྣམ་པ་བོད་པ་འགའ་རེ་ཡོད་ན། དེ་ནས་མཁས་དབང་ཚོ་གི་གསུང་བཤད་གནང་དུས་ལས་ཚང་མ་གི་ཡག་པོ་ཟིག་ཏུ་ཉན་འགྲོ། དེ་རིང་ཡིན་ན་འདྲ་སང་ཉིན་ཡིན་ན་འདྲ་ང་ཚོས་དེ་ཁོང་རྣམ་པ་གདན་ཞུ་བྱེད་རྒྱུ་དེ་ཧ་ལས་པ་གི་ཁོང་རྣམ་པའི་ངོས་ནས་ཡིན་ན་ལོ་རྒྱུས་ཆེན་པོ་རེད། དཔེར་ན་རྒན་ད་རེས་བློ་བཟང་ལྷུན་གྲུབ་རྡོ་རྗེ་འདི་ཟེར་ན་ཁ་སང་འདིར་ཐོན་རྒྱུ་ཡིན་པ་ལ་ཉི་མ་བཞི་འགོར་སོང་རེད། དེ་ནས་ད་ལམ་གི་གནམ་གྲུ་དེ་ནས་ཡང་རླངས་འཁོར་ཡོང་དེ་རེད། མཁས་དབང་ཚོ་ཁོང་རྣམ་པ་དེ་དང་འདྲ་བ་ནི་ཕྱོགས་སོ་སོ་གི་མདོ་དབུས་དེ་ནས་མདོ་ཁམས་ཆུང་གི་ད་རེས་དབུས་གཙང་རུ་མདོ་ཁམས་སྒང་དྲུག་ཚང་མ་གི་ཡོང་ན་ཆ་ག་ཡོང་ན་ལམ་གི་དཀའ་ཚེགས་དཀའ་ལས་མང་བོ་བཟོ་རེད། མང་པོ་ཞིག་ཡོད་རེད། ད་འདི་ཐོན་ནས་ཀྱང་སྲིད་སྐར་མ་20་སྐར་མ་15་ད་དེ་ནི་འདི་མོ་ཟིག་གི་གྲྭ་ཡང་སོང་གི་གི་དུས་ཚོད་ཆེན་པོ་ཡོད་མ་རེད། ཡིན་ན་ཡང་ཁོང་རྣམ་པ་གི་ད་རེད། ད་བོད་མི་རིགས་ཀྱི་རིག་གནས་ཡིན་ན་འདྲ་གི་འདི་ད་རེད་ཤ་ཞེན་གི་སྒོ་ནས་ཕེབས་ཀྱི་མོ་རེད། དེ་ཡིན་ན་ཁྱེད་རྣམ་པ་ལ་རེད་སུ་དང་སུ་ཡིན་ན་རང་རང་སོ་སོ་དེ་ནས་ད་ཁ་སང་ད་རེད་གི་ཚང་མ་ཡང་ཅིག་སྟབས་ལེགས་ཅིག་ཁུར་ཡོད་རྒྱུ་རེད། ཆུ་ཚོད་6་གི་རིང་འདི་ན་ད་རེད་གི་དགེ་བཤེས་པ་ལ་སོགས་པའི་མཁན་པོ་མཉམ་འབྲེལ་ཁང་གི་དེ་ནས་ད་རེད་གི་ཐད་གཏོང་ཆེན་མོ་འདི་ཚང་མ་དེ་བསྡད་ནས་དེ་ནས་དེ་རིང་ཡང་ད་རེད་སྔ་དྲོ་ནས་ཕྱི་དྲོ་བར་དུ་རེད། སང་ཉིན་ཡང་ཉི་མ་གཅིག་རེད། ད་ཡིན་ན་ཡང་དེ་ང་ཚོ་བྱ་བ་གཞན་པ་ཟིག་དེ་འདི་དེ་ངས་ཅིག་ལྟད་མོ་ཟིག་རེད་བསམ་གི་མེད། དེ་ཡིན་ན་ད་རེད་ཚང་མ་གི་ཡག་པོ་ཟིག་གི་ཉན་རོགས་དང་། དེ་རིང་གི་ད་རེད་ཆེད་མཁས་གི་ད་འདི་ཞིབ་འཇུག་གི་སྐོར་གི་དེ་ནི་མཁས་དབང་ཚོ་རྣམ་པ་ལ་ད་རེད་ང་ཚོ་གི་དེ་གི་ད་ཁོང་རྣམ་པ་གསུང་སྐབས་བཞག་ཡོད། ཕྱི་རྒྱལ་པ་ཡིན་ན་ང་ཚོ་བོད་གི་སྐོར་རྒྱུན་ཟེར་རྒྱུ་དེ་རྒྱ་ཆེ་ལ་གཏིང་ཟབ་པའི་རིག་གནས་ཀྱི་ཆེན་པོ་ཟིག་རེད། ཡིན་ན་ཡང་མི་རིགས་གཞན་དང་རྒྱལ་ཁབ་གཞན་ཚོའི་མཁས་དབང་ཚོ་དེ་ཁྱེད་རང་གིས་ང་ཚོའི་བོད་གི་ད་རེད་སྐོར་རྒྱུན་འདི་ད་ལྟ་དེ་ནས་ཅིག་ཡིག་འཇོག་ཡིན་ན་ད་བོད་དང་མཁས་པ་ཧ་ལས་པ་མང་པོ་ཡོད་རེད། ཆོས་གི་ཕྱོགས་ཡིན་ན་ར་མཁས་པ་མང་པོ་ཡོད་རེད། དེ་མ་ཡིན་པ་གི་རིག་གནས་ཆེ་བ་ལྔ་ཆུང་བ་ལྔ་གི་ད་ལྟ་ཡང་ན་ད་རྩོམ་མང་པོ་ཡོད། ཡིན་ན་ང་ཚོའི་ཁ་ཚ་དགོས་གཏུག་གི་བོད་གི་སྐོར་རྒྱུན་གི་ད་ལྟ་ད་ལྟ་ཡིན་ན་མཁས་དབང་ཚོ་གཏམ་རྒྱུད་བཞག་ཡོད་རྒྱུ་དེ་ཡང་མང་ཤོས་ཡིན་ཟེར། ད་ལྟ་ཡང་ང་ཚོའི་ད་རེས་ཅིག་ཆེད་མཁས་པ་དང་ནི་རྒྱལ་ཕྱི་ནང་ཆ་ག་ན་མང་པོ་བཟོ་རེད། ད་ཡིན་ན་ཡང་འདིའི་ད་ལྟ་ད་རེས་གི་དེ་ནས་ཞིབ་འཇུག་བྱེད་ཁྱེད་རང་བ་དང་ནི་འདི་ན་ད་ཅིག་ཆི་ཟེར་དགོས་འགྲོ། ད་ཅིག་ཚང་མ་ཅིག་ཁྱོན་ཡོངས་ནས་མདོ་དབུས་ཁམས་གསུམ་ཁྱོན་ཡོངས་ནས་ཞིབ་འཇུག་བྱེད་མཁན་དུ་ཡང་ཉུང་ཉུང་འདྲ་ཟིན་ཡོད་རེད། ད་དེ་ཡིན་དུས་ཁོང་རྣམ་པ་ཅིག་ང་ཚོ་གི་རྒྱལ་པོ་ནི་གི་རྒྱལ་པོ་ནི་གི་ཅིག་ཟེར་ཁྱེད་རང་བསམ་འདྲི་ཡིན་ཁྱེད་རང་དང་འདི་དེ་འགའ་གདན་ཞུས་ཡོད་རེད། གདན་ཞུས་ཡོད་ནི་ཚང་མ་ཡག་པོ་ཟིག་ཉན་རྒྱུ་ཟིག་གི་འདུག་ཅིག་ཡིན། དེ་ནས་ཡིན་ན་ད་ཁ་སང་གི་འདི་ང་ཚོ་གི་འགྲན་བསྡུར་གི་སྐོར་གྱི་འཛིན་ཆེ་རེད་ཟེར་ན། ད་འགྲན་བསྡུར་ཡིན་རྒྱུ་དེ་ཅིག་གཞན་པ་ཟིག་གི་ངོམ་ཆོག་དང་ན། གཞན་པ་ཟིག་གི་ང་ཚོ་ལ་དེ་ནས་ཅིག་ཁེ་ཕན་ཡིན་ན་འདྲ་སྙན་གྲགས་ཡིན་ན་འདྲ་དེ་ལ་ང་ད་གི་དམིགས་ཡུལ་གང་ཡང་མེད། ཅིག་ཚོགས་པ་འདི་ཚོ་ཡིན་ན་དེ་མོ་ཡང་ཡོད་སྲིད་པ་རེད། ཡིན་ན་ཡང་དེ་ལ་བརྟེན་ནས་ཁྱེར་ཡོང་བ་ད་ནི་ཅིག་དེ་ཡང་ཅིག་ཡོད་མ་རེད། ང་ཚོ་འདི་ནས་ཡིན་ན་ར་འདི་ན་ཅིག་ཁེ་ལས་བ་ད་ཚང་མ་གི་སྒོ་གི་ནས་ན། བོད་ཤེས་ཀྱི་ཕན་པ་ཟིག་ཐོགས་ན་བསམ་གྱི་མ་གཏོགས་ཟེར་ན། ད་ཕྱི་རྒྱལ་གྱི་འགྲན་ཞུགས་དང་འདི་མོ་ཆ་ག་ཞིག་ན་ཡང་སྒོར་མོ་ཡ་རབས་དེ་གི་ད་ནི་ཡང་ཅིག་དངུལ་མང་པོ་ཡོད་རེད། ད་ང་ཚོ་ཅིག་ནུས་པ་གང་གི་དགོས་ཁོ་ཚོ་ལ་མཐུན་འགྱུར་ཞུ་རྒྱུ་མ་གཏོགས་ཟེར་ན་འདི་ལ་བརྟེན་ནས་བེད་སྤྱོད་བྱེད་རྒྱུ་དགོས་པ་ཅང་མེད་རེད། ད་ནི་ང་ཚོ་འདི་འདྲ་གི་འགྲན་བསྡུར་ཞིག་ན་ཅིག་ཚ་ཚ་བར་བར་གི་ཚང་མ་གི་ཅིག་དབུ་བཟང་འདི་ཟིག་གཏོང་ཐུབ་ན། དེ་ནས་ད་རེས་གི་ཅིག་ཕྱོགས་སོ་སོ་གི་ཡང་ན་ཚང་མ་གི་འདི་གཏོར་གཏོང་བྱེད་རྒྱུ་མི་ཇེ་མང་འགྲོ་རྒྱུ་དེ་འདྲའི་ད། དམིགས་ཡུལ་གཏན་ཆགས་ནས་ད་ནི་དེ་གི་ཁ་སང་གི་འགྲན་བསྡུར་བྱས་ནས་ན་ནིང་གི་འགྲན་བསྡུར་བྱས་ནི་རེད། དེ་ནས་ད་རེས་ཀྱི་འབྲེལ་ཡོད་ཀྱི་དེ་གི་འཕྲོད་སྦྱོར་སྡེ་ཁག་ཡིན་ན་འདྲ། དེ་ནས་འབྲེལ་ཡོད་ཀྱི་བདག་གཉེར་ལས་ཁང་ཡིན་ན་འདྲ་གི་ཚང་མའི་ངོས་ནས་ཡང་ན་མཐུན་འགྱུར་ལག་པོ་གནང་ནོ་སྟོབས་ཀྱིས་ནི་ཧ་ལས་པ་ད་ནི་གྲུབ་འབྲས་ཡང་ཡག་པོ་ཟིག་ཐོབ་སོང་བསམ་གྱི་འདུག་ཧ་ལས་པ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ནས་ད་སང་ཉིན་གི་ང་ཚོ་བུད་མེད་གི་ཡར་སྐུལ་གི་ཚོགས་པ་འདི་ཆི་ཡིན་ཟེར་ན། ང་ཚོའི་ས་ཆ་འདིར་མཚོན་ན་ཅིག་བུད་མེད་གི་སྙིང་སྟོབས་ཡིན་ན་འདྲ། བཀོད་པ་ཡིན་ན་འདྲ། དེའི་ཡ་བ་ཟིག་གི་ཅིག་ཁེ་ལས་དོན་དུ་གཉེར་བ་ཡིན་ན་འདྲ། རིག་གནས་དོན་དུ་གཉེར་བ། ཐ་ན་ཅིག་གཏམ་རྒྱུད་ཟིག་རྩོམ་གྱི་ཡིན་ན་ར་ནི་ད་རྩོམ་མཁན་འདི་ཉུང་ཉུང་འདྲ་འདྲ་ཅིག་སྐྱེས་པ་ཁོ་ད་དེ་རེད། ཁྱེད་ལ་ཕྱི་མ་འཛམ་བུ་གླིང་ན་དེ་འདྲའི་གནས་ཚུལ་མང་པོ་ཟིག་ཡོད་རེད། ད་ཡིན་ན་ཡང་ན་ཅིག་སྟོན་ཆུང་ཚོ་ཅིག་ས་ཆ་འདི་ལ་ད་རུང་བུད་མེད་ཀྱི་ངོས་ནས་ཡིན་ན་ར་ན་དུས་རབས་འདི་དང་བསྟུན་ནས་ད་ནི་བྱ་བ་མང་པོ་ཟིག་སྒྲུབ་ཀྱི་ཡག་གི་ཡོད་ཟིག་གི་རང་རང་གི་ངོས་ནས་ཡིན་ན་ར་ན་དེ་ལྟ་བུའི་དེ་བསམ་པ་ཟིག་སྐྱེ་ཡི་དང་། དེ་ནས་ད་རིམ་གྱིས་དེ་གི་ད་སང་ཉིན་དུས་ཚོད་ཐུང་ཐུང་ཟིག་རེད། ད་ཡིན་ན་ཡང་སང་ཉིན་ཉི་མ་གཅིག་གི་འཆར་གཞི་ཞིག་རེད། ད་ནི་འདི་ནས་ད་ང་ཚོ་འདི་ན་ད་ནི་དགེ་དཔའ་མོ་འདྲ་འདྲ་དེ་ཡ་བ་ཟིག་གི་ནས་ནི་འདི་ན་ད་རེས་ཡོང་ཐང་ལྷ་མོ་འདྲ་འདྲ་དེ་ཡ་བ་ཟིག་གི་ནས་ནི་ཅིག་གི་ཁི་ཇི་ཟིག་གི་བུད་མེད་གི་ཕྱོགས་ད་སྔ་ཡིན་ན་ཡང་ནི་བཤད་ཀྱི་ད་ནི་དོན་གཉེར་བྱེད་ནི་དེ་ཡ་བ་ཟིག་གི་ནི་ང་ཚོ་ནང་ཁུལ་གི་ཡང་ནི་འདི་ན་ཅིག་བུད་མེད་ཅིག་མང་པོ་ཟིག་གདན་ཞུ་བྱས། དེ་ནས་ད་རེས་ཅིག་སྐྱེས་པ་གི་ཕྱོགས་ཡང་ནི་ཉུང་ཤས་ཟིག་གི་ད་ཆེད་དུ་ང་ཚོ་བདེ་ཐང་དང་ང་ཚོ་བཀོད་པ་ཡར་རྒྱས་ཀྱི་ཐ་ད་ནི་དེ་སླར་གསོ་གི་དགོས་དེ་ཡིན། དེ་ཡིན་ན་ཁྱེད་རྣམ་པ་ད་རེས་འབྲེལ་ཡོད་ཀྱི་དེ་བུད་མེད་ཡིན་ན་འདྲ་གི་གཞན་པ་ཚོ་ཡིན་ན་དེ་ཉན་སྤྲོ་བ་ཐམས་ཅད་ཀྱི་ནི་སང་ཉིན་ཡང་མུ་མཐུད་ནས་འདི་དོ་སྣང་ཡག་པོ་ཟིག་བྱེད་དགོས་དེ་ཡིན། དེ་ནས་ང་ཚོ་ད་རེས་ད་དེ་རིང་གི་དེ་རིང་ང་ཡང་ཚུལ་འདི་ཅིག་བཤད་རྒྱུ་ཅིག་མེད་དོ་ཟེར། ད་ང་སྔ་མོ་ནས་ཡག་ཡག་བཟོ་རེད། ཡག་ཡག་བཟོ་རྒྱུ་དེ་ཆི་རེད་ཟེར་ན་གོ་ཟེར་འདི། དེ་ང་གི་ད་རེས་གོ་ཟེར་གི་ནང་གི་ཅིག་ནང་གི་ཡག་པོ་ར་འདྲ་བོ་འདི་རེད། འདི་93་ལོ་ད་རེས་གོ་ཟེར་འདི་གི་འདི་རེད། དེ་ནས་ངས་རྒྱ་ནས་འདི་གི་འདི་ཆུང་བ་དང་ཆུང་བ་འདི་97་ལོ་ནས་ཆུང་བ་རེད། སྐུ་དང་རྒྱ་གཉིས་ཀ་ལ་ང་ལ་མཚོན་ནས་བཏང་ནས་ད་ཅིག་ཁི་ཅིག་མ་གི་རིན་ཐང་ཆེ་བ་རེད། ང་ཚོ་ཅིག་འབྲོག་པ་གི་ཅིག་གསེར་ནང་འདྲ་འདྲ་ཚ་ར་འདྲ་འདྲ་དེ་མོ་ཡིན་ད་དེ་དེ་ དེ་བོད་པ་དེ་ཡིན་ན་དེ་ཡིན་ན་ཨ་ཟི་དུ་ཆ་རྐྱེན་དེ་ཆེན་པོ་མེད་ཀྱི་མི་སྟོང་དང་གཅིག་ཡིན། དེ་ཡིན་ན་ད་རེས་ད་དེ་རིང་ཚུ་ཕྱི་ཕྱོགས་ཀྱི་མི་ཚེ་གི་བོད་ཀྱི་ད་ལོ་རྒྱུས་འདི་བསམ་བློ་བཏང་ན་ཅིག་སོར་ལོག་དང་བསྐྱར་གསོ། སོར་ལོག་ཟེར་ན་རྒྱ་གི་ཟེར་ན་ད་རེས་དཔལ་ཡོན་ཟེར་གི་ལ་རྒྱལ་བ་ཟེར་གི་བསྐྱར་གསོ་མི་རིགས་ནི་ད་ལྟ་ཧ་ལས་པ་གི་ཅིག་བྱ་བ་ད་རེས་བྱེད་ཀྱི་འདུག་གལ་ཆེན་པོ་རེད་བསམ་གི་ཡོད། དེ་ནས་ཕྱི་དྲོ་ཡིན་ན་ར་ནི་མཁན་པོ་ཚང་གིས་གསུངས་ཀྱི་རེད། ང་ཚོ་ལ་ལ་དུ་ད་རེས་ཅིག་བསྐྱར་གསོ་མ་བྱེད་ཀྱི་ཅན་ཡིན་ན་ད་ལྟ་ཅིག་ཡག་པོ་ཟིག་ཅིག་རེད་གི་མི་འདུག་ལ་ལ་དུ་ད་རེས་སོར་ལོག་ཞིག་ཡིན་ན་ད་ཁོ་རང་གི་ད་རེས་ངོ་བོ་ཅིག་མེད་སོང་ན་ཡང་ད་རུང་ལས་ཞིབ་འཇུག་བྱེད་རྒྱུ་ད་ཧ་ལས་པ་གལ་ཆེན་པོ་རེད། ཕྱི་ཕྱོགས་ཀྱི་དབང་དུ་བྱས་ན་ང་ཚོ་ད་རེས་བོད་ཀྱི་ད་སྐུ་ཟིན་འདི་ནམ་ཟིག་ད་རེས་ཁྱེད་རང་ན་འདི་ལོ་རྒྱུས་མ་ཐམས་ཅད་ཀྱི་ཟེར་འཕྲོ་མང་ཡོད་ས་རེད། རེད་ད་ནི་ད་དེང་སང་དུ་གནའ་རྫས་ཞིབ་འཇུག་པ་འདི་ཚོས་བཤད་དུས་ཁྱེད་རང་ན་བོད་མཐོ་སྒང་གི་ས་ཆ་འདི་ལ་དེ་བོད་ཀྱི་སྐུ་ཟིན་འདི་ནམ་ཟིག་ག་ཡོང་ནི་རེད་ཟེར་ན་ད་ལོ་འབུམ་ཕྲག་ད་རེས་གཅིག་ཡར་མར་ཟིག་གི་མཚམས་ཀྱི་ནི་ཡོད་གི་ཟེར་མ། དེ་བཞག་ན་དཔེར་ན་ད་རེས་གི་ད་འདི་ན་ཧྲི་ཀ་ཁང་ཟེར་གི་ལྷ་ས་གི་ཕྱོགས་སུ། དེའི་མཚམས་ཀྱི་དེ་གནའ་རྫས་དེ་ཞིབ་འཇུག་པ་ཚོ་ཡིན་ནས་ན་དེ་ནི་གནའ་སྔ་མོ་གནས་སྐབས་ན་ལོ་འབུམ་ཕྲག་གི་ད་རེས་སྔོན་གྱི་ནས་ན་དེ་གནའ་རྫས་དེ་ཞིབ་འཇུག་ཁྱེད་རང་དེ་ད་བོད་ཀྱི་ད་རེས་ཀྱི་མི་རིགས་འདི་བོད་མི་རིགས་འདི་དེ་ན་ཡོད་ཚུལ་ཟེར་བ་རེད། དེ་དེ་ནས་ཁྱེད་རང་བས་ད་ན་ད་ད་རེས་དེའི་སྐུ་ཟིན་དེ་ཡང་ན་དཔེར་ན་ཨུ་རུ་སུ་གི་དེ་གི་ད་མཁས་པ་ཟིག་ག་དེ་ནས་ད་རེས་ཀྱི་ཁི་སི་ཝུན་ཟེར་གྱི་ཟིག་ཡོད་པ་དེའི་ད་རེས་ཀྱི་དེབ་ཅིག་བརྩམས་པ་ནི་གནའ་བོའི་དེ་གི་ལོ་རྒྱུས་ཀྱི། གནའ་བོའི་ལོ་རྒྱུས་ཀྱི་ཤིང་ཆང་ཟེར་གྱི་འདུག་དེ་ལྟར་ཡང་གནའ་བོའི་ལོ་རྒྱུས་ཤིང་ཆང་ད་ལྟ་ད་རེས་ཀྱི་དེ་ཡི་གེ་ཡིག་རིགས་མང་བོ་ཟིག་གི་ནང་ན་ཡོད་རེད། དེའི་ནང་ན་ཡིན་ན་ད་བོད་ཀྱི་མཐོ་སྒང་དེ་ལོ་འབུམ་ཕྲག་གི་མཚམས་ཀྱི་ནས་ནི་དེ་ནས་མི་རིགས་ཆགས་ཟིག་ཟེར། མི་རིགས་ཆགས་ནས་ཡིན་ན་དེའི་མི་རིགས་དེའི་གོམ་པ་དེ་ཕལ་ཆེར་དུ་ད་རེས་གཅན་གཟན་གྱི་པགས་པ་དང་གཅན་གཟན་གྱི་དེ་གི་ད་སྤུ་རིགས་འདི་མོ་ཚོ་ཐམས་ཅད་ཀྱིས་གྲུབ་པ་རེད་ཟེར་ཡིན་ན་དེ་བཞག་གི་ཡོད་ནི་རེད། དེ་ནས་བཟུང་ད་ད་རེས་ཀྱི་སྤྱིར་ན་ང་ཚོ་ད་རེས་ཀྱི་ཅིག་བོད་ཀྱི་ཆོས་དང་འདི་མོ་ཚོ་ནང་ན་ཡང་ཁ་བ་ཅན་གྱི་མཚོ་བྲིས་ནས་དེ་གི་བོད་ད་སངས་རྒྱས་ཀྱི་བསྟན་པ་དར་ཟེར་དགོས་ཀྱི་ད་ལོ་སྟོང་ཕྲག་གཉིས་སུམ་ཅུ་གི་ཅིག་ཁ་བ་ཅན་གྱི་མཚོ་བྲིས་ནི་རེད་ཟེར་གྱི་དེ་མོ་ཟེར་གྱི་ཡོད་རེད། ད་དེ་ཡིན་ན་དེ་ཅིག་ཁི་ཅིག་ཟིག་གི་དེ་གི་ས་ཕྱོགས་འགའ་རེ་ཡ་ལ་ད་གི་དགོངས་པ་རེད་མ་གཏོགས་ཅི་མིན་ན་དེའི་གནས་སྐབས་ན་ངེས་པར་ཅན་གྱི་ཁ་བ་ཅན་འདི་ད་རེས་རི་དང་ནགས་ཚལ་དང་འདི་མོ་ཚོ་ཐམས་ཅད་ཡོད་རྒྱུ་ཟིག་ཏུ་དེང་སང་གི་མཁས་པ་ལོ་རྒྱུས་སྨྲ་བ་མང་པོ་ཟིག་གིས་འདི་ཟེར་གོ་ནི་རེད། ད་དེ་ནས་བཟུང་སྟེ་ན་ལོ་སྟོང་ཕྲག་ད་ལྟའི་ལོ་སྟོང་ཕྲག་བཞི་དང་སྟོང་ཕྲག་ལྔ་ཡར་མར་གྱི་མཚམས་ན་དེ་ཡང་ད་རེས་ཀྱི་ངེས་པར་གྱི་དེ་གི་བོད་ཀྱི་ད་རེས་མི་རིགས་འདི་མཐོ་སྒང་འདི་ན་ཆགས་ཡོད་ཚུལ་ཟེར་ཡི་ད་ནི་དེ་ནས་ད་མང་པོ་ཟིག་གི་དེ་གི་ཞིབ་འཇུག་གི་ནང་ན་ཡང་དེ་ལྟར་ད་རེས་ཀྱི་བཤད་གོ་ནི་རེད། དེ་ཡིན་ནི་ཡིན་ན་ད་འདིའི་ས་ཆ་དེ་ཡར་གྱི་ཆབ་མདོ་གི་ཆབ་མདོ་གི་དེ་གི་ད་མཁར་བོ་ཟེར་ནི་འདུག་དེའི་ས་ཆ་དེ་གནའ་རྫས་དང་དེ་མོ་ཆགས་སྐབས་དེའི་ཁྱེད་རང་དེ་དེ་ནས་རུས་པ་གི་ད་རེས་ཀྱི་ཁབ་ནས་ཡོང་བ་དེ་ནས་རུས་པ་གི་ད་རེས་རྒྱུ་ཆས་མང་པོ་ཟིག་རེད་ཟེར། ད་ལྟ་དེ་ནས་ཁྱེད་རང་ནས་ན་ད་ད་ལྟའི་ནས་ལོ་ད་རེས་སྟོང་ཕྲག་བཞི་དང་ལྔ་གི་བར་ན་ད་རེས་ང་ཚོ་བོད་ཀྱི་ད་རེས་སྒོ་རྒྱན་དང་དེ་ཚོ་ཐམས་ཅད་དུ་ཆགས་ཡོད་ས་རེད་བསམ་གྱི་ཟེར། སྤྱིར་ན་ད་འདི་ཚོ་མངོན་སུམ་གྱི་ཡུལ་ལ་ཡང་གྱུར་ནི་མ་རེད། གང་ལྟར་ཡང་གནའ་བོའི་ད་རེས་ཀྱི་དུས་ཚོད་དེ་རྗེས་སུ་དཔག་དགོས་ནི་རེད། ད་དེ་ནས་ཚང་མས་མཁྱེན་གསལ་ལྟར་གྱི་རྣམ་རྒྱལ་ཁྲི་བདུན་གྱི་སྐབས་ན་ཡང་ནི་དེ་གི་དང་པོ་ད་རེས་ཀྱི་དེ་ནས་བོད་ཀྱི་རྒྱལ་པོ་ཐོག་མ་ད་རེས་བྱུང་བ་ནས་སྐབས་ན་དེ་ཡང་ད་རེས་གོ་ཟེ་ཡོད། གོ་ཟེ་ད་རེས་ཡོད་རེད། དེ་ཡང་བ་ཟིག་གི་ནས་ནི་དེ་ནས་ལྷ་ཐོ་ཐོ་རི་ད་ད་ལྟ་འདི་ཟེར་འཇོག་ན་ར་ལོ་2800་ཡར་མར་ཟིག་གི་རང་རེད། དེའི་གནས་སྐབས་ནའང་ནི་བཙན་པོ་ད་རེས་ཀྱི་གོ་ཟེ་ད་རེས་ཡོད་ཀྱི་འདུག་ད་ཁྱད་པར་དུ་དེང་སང་ད་རེས་ཏུན་ཧོང་གི་ནང་ན་ཡི་གེ་མང་པོ་ཟིག་གི་ནང་ན་བོད་དེ་ཁྱེར་ཡོང་ན་ད་བོད་ཀྱི་བཙན་པོ་གི་རྒྱལ་པོ་ཐམས་ཅད་ཀྱི་ཡང་ནི་ཅིག་སངས་རྒྱས་ཀྱི་སྐུ་ལ་ཞབས་ཕྱི་གི་ཡོད་རྒྱུ་དེའི་རི་མོ་དང་འདི་མོ་ཚོ་ཐམས་ཅད་པོ་དེ་ནི་གསལ་པོ་ཟིག་ཏུ་མཐོང་གི་ཡོད་ནི་རེད། དེ་ནས་ཡོངས་གྲགས་སུ་ད་རྒྱལ་པོ་སྲོང་བཙན་སྒམ་པོ་ནས་དེ་གི་ད་ལྟ་གི་བར་དུ་ཡིན་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་དེ་ད་རེས་ན་བཟའ་ཡིན་ན་འདྲ་གི་དེ་ཡ་བ་ཟིག་གི་ནས་ནི་རྒྱ་བཟའ་གོ་འཇོ་དེ་གི་ཡར་ཡོང་བ་དེའི་སྐྱེ་ལེན་གི་ཚུལ་དུ་ནི་ཅིག་གོས་ཆེན་མོ་བཞིན་གྱི་ད་དེ་ཡ་བ་ཟིག་གི་ད་སྟག་གཟིག་ལ་སོགས་པ་གི་ནས་ནི་གོས་གི་ཅིག་སྤྲོ་ད་རིགས་ཡོད་ནི་གི་འདི་ཚང་གི་གོས་ཆེན་གི་ད་རེས་གི་གོ་ཟེ་ལས་ཀྱི་ནི་དེ་མོ་མང་བོ་ཟིག་ད་དེ་མུར་ལ་སོགས་པའི་སྐབས་ན་ནི་གསལ་བོ་བཤད་ཡོད་རེད་བ། དེ་ཡིན་ནི་ཁྱེད་རང་དེ་གང་ལྟར་ཡང་ད་ད་ལྟའི་ངི་ཆེ་གི་ཁ་སང་དེ་རིང་གི་གོ་ཟེ་གི་འགྲོ་འགྲོ་སྲིད་མ་རེད། ད་ཡིན་ན་ཡང་བོད་གི་གོས་རྒྱན་དེ་ལ་ཞིབ་འཇུག་བྱེད་ཀྱི་ བྱ་ཚིག་ན་ཞིབ་འཇུག་བྱེད་དུས་ད་རིན་ཐང་ཧ་ལས་པ་ད་རེད་ཡོད་ས་ཡག་པོ་བསམ་གྱི་རེད་འདྲ། ད་ལྟ་འདི་མོ་ཟིག་གི་རེད། དེ་ཡིན་ན་འུ་ཚོ་ཡིན་ན་ད་རུང་མུ་མཐུད་ནས་ནི་ཅིག་མཁས་པ་ཚོ་ཡིན་ན་འདྲ་གི་འདི་ད་ལྟ་ད་རེད་ཞིབ་འཇུག་གི་གཏིང་ཟབ་པོ་བཟོ་བྱུང་ན། ད་ཁ་སང་འུ་ཚོ་འགྲན་བསྡུར་གི་སྐབས་ན་མ་འོངས་པ་བོད་ཀྱི་གོས་རྒྱན་ཟེར་གི་འདུག་དེ་ད་ཅིག་གནའ་ངོ་མ་གི་ནས་ནི་ཅིག་ལས་ད་རེད་རྒྱན་ཆ་འདྲ་མི་འདྲ་ད་རེད་ཆེན་པོ་བཏགས་ཡོད་དེ། ད་ནི་དེ་མོ་ཚོ་ཡིན་ན་རྒྱུན་སྲོལ་གི་འཚོ་བའི་སྐོར་ནས་ཡིན་ན་ཧ་ལས་པ་ད་རེད་འགྱོ་དཀའ་ས་རེད། ད་ཡིན་ན་ཡང་ན་ང་ཚོའི་མཛད་སྒོ་དང་ནི། དེ་ཡ་བ་ཟིག་གི་ནི་བོད་རང་གི་ད་རེས་ཀྱི་ཡིག་ཆ་དང་ནི་ལོ་རྒྱུས་འདི་ཚོ་ད་ལྟ་ངེས་པར་དུ་འཇོག་དགོས་ས་རེད། སྤྱི་ཚོགས་ཀྱི་ད་རེས་མཁས་པ་ཟིག་གི་ད་མཛད་ཡོད་ནི་རེད། འཇིག་རྟེན་གྱི་ཁམས་འདི་ང་ཚོའི་བསམ་བློ་ཟིག་གི་མུ་མཐུད་ནས་ནི་མི་རབས་ཕྱི་མ་རྣམས་སུ་འཇོག་དགོས་ན་ངེས་པར་ཅན་དུ་དཔེ་མཛོད་ཁང་དང་ནི་ཡི་གེ་གི་གཟུགས་སུ་འགོད་རྒྱུ་ནི་གལ་ཆེན་པོ་ཡིན་མཛད་ཡོད་རེད། དེ་ནི་ང་ཚོ་བོད་ཀྱི་གོས་རྒྱན་འདི་ཡིན་ན་ད་རིག་གནས་ཆེ་བ་རིགས་ལྔ་དང་ཆུང་བ་རིགས་ལྔ་གི་ནི་ཁྱད་པར་དུ་ཡང་ནི་བཟོ་རིག་པའི་ཁོངས་སུ་གཏོགས་ནོ་ཆེས་ད་རེས་ཀྱི་ད་མཁོ་ཤོས་ཆེ་བ་གི་ཐེངས་ཚིག་གི་རེད། དེ་འཇོག་ན་ཁ་སང་ང་ཚོས་འདི་ན་སྲོལ་རྒྱུན་གྱི་ད་རེས་འགྲན་བསྡུར་ཟེར་ད་ནི་དེ་ནས་དེང་རབས་ཀྱི་འགྲན་བསྡུར་སོང་རེད། ད་ད་ལོ་ཚོ་ཡིན་ན་དེང་རབས་ཀྱི་འགྲན་བསྡུར་དེའི་ནང་ཞུགས་མཁན་ད་ཅིག་དེ་ཙམ་ཚོ་མི་མང་བ་ཟེར་རེད། ང་རང་གི་ལྟ་སྟངས་ནང་དུ་བཤད་ན་ན་ནིང་གི་དེང་རབས་ཀྱི་ནང་ཞུགས་མཁན་དེ་ཡང་ཅིག་མང་བོ། དེ་ཡིན་ན་ཡང་ད་རུང་ཅིག་དེང་རབས་ཀྱི་ནང་ཞུགས་མཁན་དེ་ཚོ་ཅིག་བཀོད་ཟེར་དེ་ཡང་ན་ཅིག་རྒྱུན་སྲོལ་གྱི་ནང་སྟབས་བདེ་པོ་དང་དེ་ནས་ཅིག་ད་རེས་ཀྱི་ཕྱོགས་གང་ཐད་ནས་ཧར་ལྟ་ན་ཡང་ན་བོད་ཀྱི་ཅིག་རྒྱན་ཆ་གོས་རྒྱན་གྱི་ཅིག་ཁྱད་ཆོས་ཡོད་མེད་ཀྱི་ད་དེ་མོ་ནས་འཇོག་ན་ད་རུང་ཡང་མུ་མཐུད་ནས་ནི་དེ་དེང་རབས་ཀྱི་འདི་བཀོད་ད་ད་རེས་གསར་གཏོད་བྱེད་དགོས་ན་འདྲ། དེ་ཁ་སང་དེ་རིང་ང་ཚོ་ཡང་ཕྱོགས་སོ་སོ་ལ་སྐྱེལ་རོགས་བྱས་ནས་ད་ཡིན་ན་ཡང་ཅིག་ང་ཚོ་ད་རེས་ཀྱི་ཅིག་དེང་རབས་ཀྱི་བོད་ལ་ཁྱད་ཆོས་ཧ་ལས་པ་ཡོད་ནི་གི་ཅིག་ད་བཟོ་གྲྭ་ཡིན་ན་འདྲ་གི་ཆས་འགོད་པ་ཡིན་ན་འདྲ་གི་འཆར་འགོད་པ་ཡིན་ན་འདྲ་གི་འདི་ཚོ་ཡང་ཅིག་ཉུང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 ་ད་རེས་ཀྱི་ཡིན་གི་འདུག་གི། དེ་ཡིན་ན་འདི་ད་ལྟ་ད་རེས་ཀྱི་བརྩོན་ལེན་བྱེད་དགོས་བསམ་གྱི་ཡོད། ད་རེས་བསམ་ཚུལ་གཅིག་ཏུ་དེ་ཡིན། དེ་ནས་གཉིས་སི་ཐད་ཀྱི་ཡིན་ན་ད་ཁ་སང་དེ་རིང་ང་ཚོ་བོད་ཀྱི་འདི་གོས་རྒྱན་འདི་མུ་མཐུད་ནས་ནི་རྒྱུན་འཛིན་བྱེད་དགོས་ཀྱི་ཅན་ཟིག་ཡིན་ན། དེ་ནས་ཅིག་ལོ་ཆུང་བ་ཚོ་ད་རེས་ཀླད་པའི་ནང་ཡག་པོ་ཟིག་ད་བག་ཆགས་འཇོག་དགོས་ས་རེད། ད་ཁ་སང་ཡིན་ན་རྒན་གི་ལོ་75མན་ཆོད་དང་ཆུང་གི་ལོ་ད་རེས་ལྔ་དྲུག་ཡན་ཆོད་ཀྱི་ཡོད་དོ། ད་རེས་ཚང་འདི་ནང་བཞུགས་ཀྱི་ད་ཧ་ལས་པ་ད་རེས་རྟེན་འབྲེལ་ཡག་པོ་དང་ནང་དོན་ཡང་ཡོད་ས་ཟིག་རེད། མ་འོངས་ནས་བལྟས་ན་ང་ཚོ་བོད་པ་ཟིག་ཡིན་ནས་བཟུང་སྟེ་ཅིག་ཚང་མས་དེ་ངོ་ཚ་དང་དེ་ཅིག་ད་རེས་ཀྱི་ཅིག་ད་རང་གི་ལུས་ཐུག་ཟིག་གི་མི་བརྩི་ཡི་ཁྱེར་ཡོང་ན། རང་རང་སོ་སོའི་ངོས་ནས་ཡང་ན་བོད་པ་ཟིག་ནས་བཟུང་སྟེ་སྤྱི་ཚོགས་ཀྱི་མཁས་པ་ཟིག་གི་སྟབས་ཟེར་བ་གི་ང་ཚོ་གོས་རྒྱན་ཟེར་གི་འདུག་གི་ད་འགྲོ་བ་མི་གི་པགས་པ་ངེས་པ་ཡིན་ཟེར་བ་གི་ད་པགས་པ་གི་ཁ་བ་ནས་ད་ང་ཚོ་རབ་ཏུ་བྱུང་བ་ཟིག་ན་རབ་ཏུ་བྱུང་བ་དེ་གོས་ཟེར་གི་བཤད་དགོས། དེ་ཡ་བ་ཟིག་གི་ནས་ནི་ཅིག་ཉེན་རྟོག་པ་ཟིག་ན་ཉེན་རྟོག་པ་དེ་གོས་གི་བཤད་དགོས། དེ་ཡ་བ་ཟིག་གི་སྨན་པ་ཟིག་ན་སྨན་པ་དེ་གོས་གི་བཤད་དགོས། ད་ང་ཚོའི་རིགས་འདི་མཚོན་གྱི་འདི་ཆི་གི་ཟེར་ན་དེ་བོད་པ་གི་ད་རེས་གི་གོས་ཟེར་དེ་ཧ་ལས་པ་ཧྲ་ཡོད་རེད། དེ་ཡིན་ན་གོས་ཟེར་དང་ནི་ཟ་མ་དང་ནི་དེ་ཡ་བ་ཟིག་གི་ནས་ནི་དེ་གི་ཡི་གེ་དང་སྐད་འདི་ཚོ་ཐམས་ཅད་དུ་ང་ཚོའི་རིག་གནས་གི་ཡང་ད་རེས་གི་སྲོག་རྩ་རེད། ཁ་སང་དེ་རིང་འཛམ་བུ་གླིང་གི་ནས་ནི་དེ་ནས་ད་རེས་བོད་པ་གི་ཆོས་དང་རིག་གནས་ཟེར་གི་འདི་ཚོ་འཛམ་བུ་གླིང་གི་སྟེང་གི་ཡང་ན་གདེང་འཇོག་མཐོན་པོ་བྱེད་དགོས་ནི་རེད། ང་རང་ཚོ་རང་གི་ད་རེས་གི་མི་རིགས་འདིའི་རང་གི་ད་རེས་གི་རིན་ཐང་ཅན་གི་ནོམ་པ་འདི་ལ་དོ་སྣང་མི་བྱེད་ཀྱི་ཅན་ཟིག་ན་ཧ་ལས་པ་ད་རེས་གི་ཅིག་འཆི་སྐྱོན་གི་འུ་སུ་སྐྱེ་བ་ཡིན་ཟིག་རེད་བསམ། དེ་ཡིན་ན་ད་ཅིག་དེང་སང་ཡིན་ན་རང་ཅིག་ཆུང་ས་ཟིག་གི་ང་ཚོ་ད་རེས་རྒྱུན་ལྡན་གི་ཚོགས་པ་ཟིག་གི་ནང་ཡིན་ན་མཛད་སྒོ་ཡིན་ན་འདྲ་གི་ང་རང་གི་ལྟ་སྟངས་གི་དབང་དུ་བྱས་ན་དེང་སང་འདི་ན་ཁྲིན་ཏུའུ་གྲོང་ཁྱེར་གྱི་ཟི་ལིང་རེད། འདི་ཚོ་ན་ད་རེས་འདི་ན་བྲོ་པ་དང་གླུ་བ། དེ་ཡ་བ་ཟིག་གི་ང་ཚོ་བོད་གི་ད་རེས་གི་གར་སྟེགས་སོ་སོ་གི་སྟེང་ན་ཡོང་ནས་དེ་ནས་གླུ་བ་དང་འདི་མོ་ཚོ་ཐམས་ཅད་པོ་ཡང་རང་རང་གི་ཅིག་བོད་གི་གོས་ཟེར་དུ་ཚང་མ་གི་དོ་སྣང་ཧ་ཅང་འབོར་ཆེ་བྱེད་གི་འདུག་ག། དེ་དང་ལྟོས་འཇོག་གི་ཁྱེད་རང་ལ་དེང་སང་ད་རེས་ཅ་ཆས་ཡིན་ན་འདྲ་གི་དེ་ནས་གྲོང་ཁྱེར་གི་ནང་ལ་ལས་ཀ་སྒྲུབ་མཁན་ཚོ་དེ་ཙམ་ཞིག་ད་རེས་གདེང་འཇོག་མཐོན་པོ་བྱེད་མི་ཐུབ་གི། དེ་ཡིན་ན་ཕན་ཆོད་གི་རེ་བ་དེ་ཡིན་ན་ནང་པའི་བོད་པ་ཟིག་ནས་བཟུང་སྟེ་རང་ལ་ཅིག་དམིགས་བསལ་གི་ཅིག་གོ་གནས་དང་འདི་མོ་གི་སྟབས་མི་བདེ་ཡང་མེད་ན་ཚང་མས་ཡང་ཅིག་ད་ཅིག་རྒྱུ་ནོམ་སོ་སོའི་སྒོ་གི་ནས་ནི་རང་གི་ཐ་ན་ཡང་ན་སྟབས་བདེ་གི་ཅིག་བོད་གི་གོང་བ་ཅན་གི་གོས་ཟེར་དེ་འདྲ་ཟིག་གོན་གྱི་ཅན་ཟིག་ཡིན་ན་ད་རང་གི་མཚོན་རྟགས་ཟིག་རེད། ད་རང་གི་ད་རེས་གཟི་བརྗིད་ཟིག་ད་རང་གི་ཁ་སང་བོད་པ་འགའ་རེ་ག་ཟེར་འདུག་ང་ཚོ་བོད་གི་གོ་འདིའི་ནང་ན་ད་རེས་རིག་གནས་ཡང་ཡོད་ནི་རེད། ཆོས་ལུགས་ཡང་ཡོད་ནི་རེད། བསོད་ནམས་ཡང་ཡོད་ནི་རེད། དེ་དང་འདྲ་བ་གི་ང་ཚོའི་ད་རེས་ཕ་མེས་ཡང་མེས་གི་ལོ་རྒྱུས་ཡང་འདིའི་ནང་ན་ཡོད་ནི་རེད་བ། ད་དེ་ཡིན་དུས་ཅིག་ཚང་མ་གི་འདི་ཡ་ད་རེས་དོ་སྣང་བྱེད་རྒྱུ་ནི་ཧ་ཅང་གལ་ཆེན་པོ་ཟིག་རེད་བསམ་གྱི་ཡོད། དེ་ཡིན། དེ་ནས་ངས་འདི་ནས་ད་རེས་གཙོ་བོ་དེ་རིང་གི་གཞི་བྱ་ཡིན་ན་ང་ཅག་གི་འདིའི་དེབ་འདི་དེ་གི་ན་ནིང་2003གི་ལོ་གི་དེ་གི་དེབ་ཀྲུང་གོ་གི་ད་རེས་ཀྲུང་གོ་ཡར་མར་གི་གཙོ་བོ་ཡིན་ད། དེབ་གཅིག་ད་རེས་བསྐྲུན་ནི་རེད། ད་ལོ་ད་རེས་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་འདིའི་དཔེ་རྟགས་ཆ་ཚང་བྱས་ནས་ད་ནི་ཚང་མ་ཡག་པོ་ཟིག་གི་ཡོང་བ་ནི་རེད། དེ་ནས་གཉིས་པ་དེ་ཆི་རེད་ཟེར་ནས་ན་མི་ཉག་མི་ཉག་ཟེར་རྒྱུ་ཁ་བྱང་མི་ཉག་ཟེར་ནི་རེད། ད་དོན་གི་སྟེང་གི་འདི་ན་རྟ་གི་ཡིན་ན་འདྲ་གི་དེ་ཡ་བ་ཟིག་གི་ནས་ནི་ད་ཉག་རོང་ད་ནི་དེ་གི་དར་རྩེ་མདོ་རྒྱ་གཟར་ད་དེ་ལ་སོགས་པ་གི་ནས་ནི་དེ་གི་རྫོང་ཁག་འགའ་རེ་གི་དེ་གི་ད་མི་ཉག་ཅིག་རབ་སྒང་རིང་མོ་གི་རྒྱུད་དུ་གཏོགས་པ་ཟེར་དགོས་ན་འདྲ་གི་མི་ཉག་ཕྱོགས་སུ་གཏོགས་པ་ཐམས་ཅད་དུ་དེབ་གཉིས་པ་གི་ནང་བསྡུས་ཡོད་རེད། དེ་ནས་མ་འོངས་པ་ན་དེ་གསུམ་པ་དེ་ད་འདི་ཡང་ཅིག་ཁམས་ལྷོ་ཚ་གི་ནས་ན་དཔེར་ན་ཡུན་ནན་ལ་སོགས་པ་དང་དེའི་ཡ་བ་ཟིག་གི་ནས་ན་ང་ཅག་གི་རྒྱལ་རོང་གི་ཕྱོགས། དེ་ནས་རིམ་པ་བཞིན་དུ་མཚོ་སྔོན་དང་ནི་ལྷ་ས་ད་འདི་ཚོ་གི་ཅིག་ཕྱོགས་སོ་སོ་གི་ནས་ན་ཅིག་སྲོལ་རྒྱུན་དུ་མ་ར་ཉམས་གི་ཡོད་ནི་འདི་ཚོ་ཐམས་ཅད་དུ་ཡར་ཅིག་ད་ར་དེ་གི་ཡར་ཆི་ཟིག་གོ་འགྲོ་ཡར་ཅིག་དེ་གི་ཡར་ད་ཡར་ད་རེ་གི་ཡག་པོ་ཟིག་དུ་ནི་ཅིག་བསྐྱར་སློག་བྱེད་རྒྱུ་གི་དེའི་ཐད་ད་ཅིག་དོ་སྣང་ཟིག་བྱེད་བསམ་རྒྱུ་དེ་རེད། ཡིན་ན་ཡང་ནི་ད་འདི་བྱ་བ་ཧ་ཅང་མང་པོ་ཟིག་དེ་རེད། དེ་འདི་ང་ཚོ་ད་རེ་གི་ནུས་པ་རེད་ཅིག་ཤེས་ཡོན་རེད་གི་འདི་ཁ་སྐད་ཡང་ན་ག་ས་གང་ནས་ཅི་རེ་ཡག་གི་ད་ནི་ཡིན་ན་ཡང་ནི་ཅིག་ཕྱོགས་སོ་སོ་ནས་ཕེབས་པ་གི་རང་རང་སོ་སོ་ཅིག་མཁས་པ་དང་ནི་དེ་ཡ་བ་ཟིག་གི་ནི་ཁྱེད་རྣམ་པ་སྲོལ་རྒྱུན་འཛིན་མཁན་མང་ཟིག་གི་ན་ད་མ་འོངས་ནས་སྐུ་ན་ང་ཚོ་འདི་དེབ་དང་འདི་ང་ཚོ་ནང་འགྱོ་ཅིག་ཡིན་ན་གཅིག་བྱས་ན་ཅིག་ག་ས་དེ་རང་འཛམ་བུ་གླིང་ཅིག་གི་ཅིག་ཟིག་ཏུ་ཁྱབ་འགྱོ་ན་ཐང་། ང་ཚོ་འདི་ལྟ་བུའི་གཅིག་ཏུ་རྒྱ་ཡིག་རེད། གཉིས་སུ་བོད་ཡིག་རེད། གསུམ་སུ་ཐ་གི་དབྱིན་ཇི་གི་ཡི་གེ་རེད། དེ་མ་ཡིན་པ་གི་འདི་ན་ད་གི་ཧྥ་རན་སི་དང་ནི་འཇར་མ་ནི་དེ་ནས་འཇར་པན་དང་ནི་དེ་གི་ད་དབྱིན་ཇི་ལ་སོགས་པ་དེ་རྒྱལ་ཁབ་ད་གི་དེ་མ་ཡིན་པ་གི་ནི་རྒྱལ་ཁབ་དགུ་ཡར་མར་སུ་གི་ཡིག་ཐོག་ད་གི་བསྒྱུར་རེ་ད་ནི་དེ་ཁོ་རང་ཚོ་ད་གི་རང་རང་སོ་སོའི་ཡི་གེ་གི་སྟེང་གི་ནས་ནི་རང་རང་སོ་སོའི་སྐད་གི་ད་གི་དེ་ནས་ཕྱོགས་སོ་སོ་ལ་ད་གི་རིམ་གྱིས་རིམ་གྱིས་དེ་གི་འགྲེམས་སྤེལ་བྱེད་ཀྱི་ཡིན། ང་ཚོ་ད་གི་ཡིག་རིགས་ཀྱི་ནང་ན་ཡིན་ན་རྒྱ་བོད་དབྱིན་གསུམ་དེ་རེད། དེ་མ་གཏོགས་ཙམ་མིན་ན་འདི་དཔེ་མཛོད་ཁང་གི་དཔེ་སྐྲུན་ཁང་གི་ནང་གི་ཡང་ཡིག་རྟགས་ལེན་དགོས་ན་དེ་ཆ་ག་པར་དགོས་ན་དཀའ་མོ་ཟིག་རེད། ད་མ་འོངས་ནས་སྐབས་ན་ཅིག་གློག་རྡུལ་ཡིག་ཆ་ཡིན་ན་འདྲ་གི་དེ་མ་ཡིན་པ་གི་ང་ཚོའི་བོད་ཚན་རིག་གི་དེ་ཁ་སང་དེ་རིང་འཛམ་བུ་གླིང་གི་ཡང་ཕྱོགས་སོ་སོ་ན་ཡོད་ནི་རེད། དེ་ཡིན་ན་ང་ཚོའི་ད་རེས་བོད་ཀྱི་རིག་གནས་འདི་རང་དགར་གི་ང་ཆ་གི་ལུང་བ་ཆུང་ཆུང་ཟིག་གི་ནང་གི་བཞག་བཞག་ནི་མ་ཡིན་པ་གི་ཅིག་འཛམ་གླིང་རང་བཞིན་ཅན་ཟིག་གི་གྱུར་སོང་གི་ཅན་ཟིག་ན་ང་ཚོའི་ད་རེས་གི་འདི་བོད་གོས་འདི་ཡང་ན་ཅིག་རིམ་པ་བཞིན་དུ་ན་ཡིག་རིགས་གཅིག་གི་སྟེང་ན་མེད་ན་ཡིག་རིགས་གཅིག་གི་སྟེང་ན་ཡོད་ཀྱི་ཟིག་ན་ད་ཡུན་རིང་བོ་འགྲོ་ས་བསམ་བློ་བཏང་ན་དེང་སང་དཔེར་ན་ད་རེས་གི་ཨན་ཇི་ད་རེས་གི་རིག་གནས་ཡིན་ན་འདྲ་གི་རོམ་གི་རིག་གནས་ཡིན་ན་འདྲ་གི་མིན་ན་ཨུ་རུ་སུའི་རིག་གནས་ཡིན་ན་འདྲ་འདི་ཚོ་ཐམས་ཅད་དུ་ཐོག་དང་པོ་ནས་བསྟུན་ན་ཁོ་རང་ཚོ་འཛམ་བུ་གླིང་གི་ཡིག་རིགས་མང་ཤོས་དང་ནི་དེ་ཡང་ཟིག་གི་ནས་ད་ཅིག་རིག་གནས་ཆེ་ཤོས་ད་རེས་གི་ཁོངས་སུ་འཛུལ་ཐུབ་ཐབས་ཀྱི་འོག་ཏུ་ཁོ་རང་ཚོ་ད་རེས་ལས་ཀ་དེ་འདྲ་བྱེད་གི་ཡིན། དེ་ཡིན་དུས་ཁྱེད་རང་དེ་ད་ང་ཚོ་ད་རེས་དམིགས་ཡུལ་གི་དབང་དུ་བྱས་ནས་ན་ད་ཧ་ཅང་གི་ཡང་ན་ཅིག་འདི་ཚོ་ད་རེས་ཕྱོགས་སོ་སོ་གི་ནས་ནི་འབྲེལ་ཡོད་གི་མང་པོ་ཟིག་གི་རྐྱེན་ལམ་དུ་བརྒྱུད་དོ་ཅིག་ཅན་ཟིག་ཡིན་ན་ཅིག་ཁི་ཅིག་ཁི་ཅིག་ཟིག་ད་ག་ས་དེ་ར་ཡིན་ན་རང་ཅིག་དངོས་གནས་ད་རེས་ད་འདི་རྒྱལ་སར་ད་འདི་ཚོ་དེ་ལ་ལ་ཧྲུག་མི་འདྲ་འདྲ་འདི་ཚོ་ལ་ལ་ཐོག་ནས་ཁྱེད་རང་དེ་སྔ་མ་བོད་གི་ད་རེས་ས་ཆ་ཡིན་ན་རང་ད་ང་ཚོའི་དེ་ཁྱེད་རང་དེ་ད་ལྟ་ད་རེས་དཔེར་ན་ད་རེས་གྲོང་ཚོ་ཆུང་ཆུང་རེ་མེད་ནི་གི་དེ་འདྲ་མང་པོ་ཟིག་དང་ཆེ་གི་འདི་མི་ཉག་གི་ད་རེས་འདི་ནང་ན་ཡོད་ནི་རེད། དེ་ཡིན་ན་ང་ཚོའི་ངོས་ནས་ཡིན་ན་ཅིག་འདི་ཅིག་གཞན་པ་གི་དམིགས་ཡུལ་ད་ནི་སྙན་གྲགས་ཡིན་ན་འདྲ་གི་གཞན་པ་གི་ངོས་ནས་དྲངས་ནས་དེ་གི་སླར་ཡང་བྱས་ནས་ན་ཅི་ཡང་མེད། ཅིག་ནུས་པ་གང་ཡོད་གི་སྒོ་ནས་ན་ཁི་ཅིག་ཁི་ཅིག་ཟིག་ཏུ་ད་མི་ཚེ་ཐུང་ཐུང་རེད། མི་ཚེ་ཐུང་ཐུང་འདི་ནང་ཡང་ན་ལས་ཀ་ཁི་ཅིག་ཟིག་ཏུ་འགྲོ་བ་བརྩམས་རྒྱུ་དེ་ནི་ཚོགས་པ་ཁ་ཚང་གི་ངོས་ནས་ཡང་ན་དེ་རེད། ཁྱེད་རྣམ་པ་ཚོ་ཚང་མས་ཡིན་ན་རང་དེ་གི་ད་ཕྱོགས་གང་ཐད་ནས་དེ་གི་མཐུན་འགྱུར་དང་རྒྱབ་སྐྱོར་གནང་རོགས། དེ་ནས་ང་ཆ་གི་འདིའི་ཡི་གེ་དེ་ཡིན་ན་ད་ལྟ་རྒྱ་ཡིག་བོད་ཡིག་དབྱིན་ཡིག་ཆ་ག་དེ་ཡོད་རེད། དེ་མ་ཡིན་པ་གི་ད་རེས་ཡིག་རིགས་གཞན་པ་ཚོ་ཡིན་ན་ཁོ་རང་ཚོ་ད་རེས་མི་ཆ་གི་ཁོང་རང་གི་ད་རེས་མ་ར་ང་ཆ་གི་སྐྱེ་འདུག་ཡིན་ཁྱེད་རང་ད་ང་ཆ་གི་བོད་གི་རིག་གནས་དེ་རང་རང་སོ་སོ་དཔེར་ན་འཇར་མན་ཡིན་ན་འཇར་མན་ཁོང་གི་སྐབས་ཀྱི་ཁོང་གི་ཡི་གེ་གི་སྟེང་གི་དེ་ནས་ད་རེས་ཁོང་གི་ས་ཆ་དེ་ལ་ཁྱབ་ཀྱི་ཟིན་ན་ཡང་ཅིག་ནུས་པ་ག་ཅིག་རེ་ཐོན་ན་བསམ། དེ་ཡང་ཟིག་གི་ནས་སི་པན་ཡ་ཡིན་ན་སི་པན་ཡ་གི་སྐད་གི་དེ་ཡོད་རེད། ད་འདི་དེ་རིང་ད་རེས་རྟེན་འབྲེལ་གྱི་མཚོན་ཙམ་ཟིག་གི་དེ་ནས་བརྙན་ཐུང་ཞིག་ཏུ་ཁྱེད་རྣམ་པ་ལ་སྐར་མ་2་ཙམ་ཟིག་ནས་དེ་མོ་ཟིག་སྟོན་གྱིན་འདུག་མ་གཏོགས་པའི་ངས་དུས་ཚོད་ཆེད་དུ་སོང་བ་དང་མ་གོ་ད་ད་ཅི་རེད་དེ་ནས།